ཡ་ད་ང་ཁ་སང་མཚམས་ནས་མ་ཞུ་གིན་ད། ད་དེ་པ་རུ་དེ་ལ་ང་ཚོ་མགྱོགས་པོ་ཞུ་ཆགས་སོང་། དང་པོ་ཚར་གི་རེད་བསམས་སོང་། ངས་དེ་ནས་མ་ཅིག་མགྱོགས་པོ་མགྱོགས་པོ་མགྱོགས་པོ་ཞུས་བྱས་ཡིན་པ། ད་ཁ་སང་མ་ཚར་བ་བྱས། ད་དེ་ཤོ་ལོ་ཀ་ཁ་ཤས་ལྷག་ཤག་འོ་ད་དེ་ནས་མ་མཚམས་ནས་ཞུ་ཡ་བྱེད་རོགས། ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡ་ད་ལོ་རྒྱུས་དང་བཅས་ནས་ཞུས་གསུངས་པ་རེད་བ། སྔོན་བྱུང་གི་རྒྱལ་པོ་ཨུ་ཏྲ་ཡ་ན་རྒྱལ་པོ་གནང་བྱས་ནས། དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ནས། དེ་ནས་མཐར་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་བྱུང་ཡོད་རེད། ཁྱེད་རང་ཡིན་ན་ཡང་དེ་ནང་བཞིན་བྱས་ནས་དེ་རྗེས་སུ་བསླབས་ཡོད་ན་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་གོ་སྐབས་ཡོད་རེད་བྱས་ནས། ལོ་རྒྱུས་དང་བཅས་པ་གསུངས། གསུངས་པ་དེའི་འགྲོ་ནས་དེ་ནས་ད་དེ་ཞུ་གོ་དེ་ལ་ཐར་ལམ་བགྲོད་པ་ལ་ཞུམ་མི་དགོས་པའི་ཚུལ་བསམ་པ་ཟེར་གྱི། ད་ཐར་པའི་ལམ་བགྲོད་པ་ལ་ཞུམ་དགོས་མ་རེད་ཟེར་གྱི། ཤོག་གྲངས་99ནང་ལ། ཤོག་གྲངས་99ནང་ལ་དེ་ནས་མ་གཟིགས་པ་ཡིན་ན། ཞུམ་དགོས་མ་རེད་ཟེར་གྱི་རེད་བ། ཞུམ་མ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་བགྲོད་པས་ན། ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་པ་ཁ་རྒྱུན་འདྲ་བ་སུ་རེད། ད་ང་ཚོ་བོད་ཀྱི་མཁས་པ་སུ་རེད་ཅིག་གི་གསུང་ནང་ལོགས་དེ་ཡོད་པ། བསྒྲུབས་ན་ཁྱིམ་ན་གནས་ཀྱང་ཐར་པ་ཡོད་ཟེར་གྱི་ཡོད། བསྒྲུབས་ན་ཁྱིམ་ན་གནས་ཀྱང་ཐར་པ་ཡོད། མི་སྒྲུབ་རི་ལ་གནས་ཀྱང་ངན་སོང་རྒྱུ་ཟེར་གྱི། བསྒྲུབས་པས་ན་སོ་སོ་རང་གིས་གྲུབ་ཐུབ་པས་ན་ཁྱིམ་ལ་གནས་སྡོད་མཁན་ཅིག་ཡིན་ན་ཡང་ཐར་པའི་གི་གོ་འཕང་རྙེད་ཡོད་རེད། མི་སྒྲུབ་པ་ཡིན་ན་མི་ཚེ་ཁོ་རང་རི་ལ་ཡང་ཅིག་གནས་པ་ཡིན་ན་ཡང་ཅིག་གི་ཐར་པ་སྒྲུབ་རྒྱུ་ཕར་བཞག་ནས་ངན་སོང་གི་རྒྱུ་བསགས་ཡ་ཉེན་ཁ་ཡོད་རེད་ཟེར་གྱི། བསགས་ཀྱི་ཡོད་རེད་ཟེར། ད་དེ་གསུང་ཡ་བྱོས་པ། དེ་ནང་བཞིན་བྱས་ནས་བསྒྲུབས་པ་ཡིན་ན་སྒྲུབ་ཐུབ་ཀྱི་རེད། གང་ཡིན་ཟེར་ན་སྒྲུབ་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། དང་པོ་ནས་སངས་རྒྱས་ཡོད་མ་རེད། དང་པོ་ནས་དགྲ་བཅོམ་ཡོད་མ་རེད། དང་པོ་ནས་ང་རང་ཚོ་གཅིག་པ་གཅིག་རྐྱང་ཉོན་མོངས་པའི་གཞན་དབང་དུ་འགྲོ་སྡོད་མཁན་གཅིག་མ་གཏོགས། དང་པོ་ཁོ་རང་ནས་སངས་རྒྱས་གཅིག་བཞག་གི་ཡོད་མ་རེད། དང་པོ་ནས་ཉོན་མོངས་གཞན་དབང་ཉོན་མོངས་དུག་གསུམ་གཞན་དབང་དུ་ཕྱིན་པ་གཅིག་དེ་ནས་ཉོན་མོངས་ངོ་ཤེས། སྡུག་བསྔལ་ངོ་ཤེས། སྡུག་བསྔལ་གྱི་རྒྱུ་ངོ་ཤེས་ནས་དེ་ནས་སྤང་བླང་བྱས་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་བརྙེས་པ་ཤ་སྟག་རེད་མ་གཏོགས། དང་པོ་ཉིད་ནས་སངས་རྒྱས་ཡོད་མ་རེད་ཟེར་གྱི། རེད་བ། དེ་ཡིན་དུས་ད་དེ་ང་ཚོ་སློབ་དཔོན་ཕྱོགས་གླང་གིས་བཅོམ་ལྡན་འདས་ལ་ཡང་། བཅོམ་ལྡན་འདས་ཚད་མའི་སྐྱེས་བུ་གྲུབ་ཡོང་དུས་གང་། སློབ་དཔོན་ཕྱོགས་ཀྱི་གླང་པོ་གི་ཚད་གཅིག་ཡོད་རེད། ད་རྣམ་འགྲེལ་གྱི་གཞུང་། ཚད་མ་ཀུན་བཏུས་ཞུ་ཡ་ཅིག་འདུག་ཀུན་བཏུས་ཀྱི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ནང་ལོགས་ལ་དང་པོ་ག་རེ་གསུངས་ཡོད་རེད་ཟེར་ན། བཅོམ་ལྡན་འདས་ལ་ཚད་མའི་སྐྱེས་བུ་གྲུབ་ཡ་དེ་ལ་ཚད་མར་གྱུར་པ་འགྲོ་ལ་ཕན་གསུངས་ཡ་ཅིག་འདུག་ཚད་མར་གྱུར་པ་འགྲོ་ལ་ཕན་ཟེར་ཡ་དེ་ག་རེ་གསུང་དགོས་རེད་ཟེར་ན། བཅོམ་ལྡན་འདས་སྔར་ང་རང་ཚོ་འདྲ་བ་ཉོན་མོངས་པའི་གཞན་དབང་དུ་འགྲོ་སྡོད་མཁན་སྡུག་བསྔལ་མནར་སྡོད་མཁན་ཅིག་ཡིན་པ་གཅིག་ལ། དེ་ནས་སྡུག་བསྔལ་ངོ་ཤེས་ནས་སྡུག་བསྔལ་གྱི་རྒྱུ་སྤང་བླང་ཚུལ་བཞིན་དུ་བྱས་ནས། ད་སྤང་བླང་སྡུག་བསྔལ་གྱི་རྒྱུ་སྤང་ཡ་བདེ་བའི་རྒྱུ་སྒྲུབ་པའི་ཐད་ནས་དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ཅིག་རེད་ཟེར་དུས་ཚད་མར་གྱུར་པ་ཟེར་ཡ་དེ་གི། དེ་ནང་བཞིན་བྱས་ནས་ད་སེམས་ཞུམ་དགོས་མ་རེད། བསྒྲུབས་ན་སྒྲུབ་ཐུབ་ཀྱི་རེད་གསུང་ཡ་གི་རྩ་བ་འདི་རེད་ཤག་གང་དག་ཆུང་ངུར་སྐྱེས་པ་དེ་དག་ཀྱང་། གནམ་ལས་བབས་པ་མ་ལགས་ལོ་ཏོག་བཞིན། ས་རུབ་ནས་ཐོན་མ་ལགས་དེ་བཞིན་སྔོན། ཉོན་མོངས་རག་ལས་སྐྱེ་བོ་ཁོ་ན་བས། བྱས་ཙང་ད་ང་རང་ཚོ་ད་ལྟ་ཞལ་མཇལ་ད་ག་རེ་ང་ཚོ་ད་ལྟ་སྐྱབས་སུ་འགྲོ་སའི་གི་སྐྱབས་ཡུལ་ང་ཚོ་སྐབས་སུ་བབས་པ་རྒྱལ་བ་ཤཱཀྱ་ཐུབ་པ་ཆ་བཞག་པ་ཡིན་ན། ཁོང་ཡང་ཅིག་གི་སངས་རྒྱས་ཀྱི་གོ་འཕང་བརྙེས་བྱས་ནས་གོ་འཕང་བརྙེས་དེ་ཡ་དེ་ཐོབ་རྒྱག་དགོས་ཀྱི་གནམ་ལས་བབས་བསྡད་པ་དེ་འདྲ་མ་རེད། ས་ལས་ཡང་ལོ་ཏོག་ཐོན་བསྡད་པའི་བཟོ་འདྲ་ཅིག་དེ་མ་རེད། སྔོན་བྱུང་ང་རང་ཚོ་ནང་བཞིན་བྱས་ནས་ཉོན་མོངས་ཁོ་ནའི་གཞན་དབང་དུ་འགྲོ་སྡོད་མཁན་ཅིག་རེད། དེ་ཉོན་མོངས་གཞན་དབང་དུ་འགྲོ་སྡོད་མཁན་ཅིག་ལ་ཉོན་མོངས་ངོ་ཤེས། སྡུག་བསྔལ་ངོ་ཤེས། སྡུག་བསྔལ་གྱི་རྒྱུ་སྤང་བླང་ཤེས་ནས་དེ་ནས་མཐར་སངས་རྒྱས་ཀྱི་གོ་འཕང་བརྙེས་བསྡད་པ་ཤ་སྟག་རེད་མ་གཏོགས་དང་པོ་ཉིད་ནས་སངས་རྒྱས་ཡོད་མ་རེད་གསུང་ཡ་རྩ་བ་དེ་རེད། ང་ཚོ་སྒྲུབ་པས་ན་སྒྲུབ་ཡ་ཡོད་རེད། དེ་ཡིན་དུས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་ཐར་པ་སྒྲུབ་ཡ་གི་ལམ། ཐར་པ་སྒྲུབ་པའི་ལམ་སྒྲུབ་པ་ལ་ཡ་ཞུམ་པ་བྱེད་དགོས་མ་རེད། མིག་དཔེ་ལྟ་ས་ཡོད་རེད་ཟེར་བ། ད་ང་ཚོ་འདི་གསུང་ཡོད་པ་ནམ་རྒྱུན་སངས་རྒྱས་ཆོས་དགེ་འདུན། ང་ཚོ་སྐྱབས་སུ་འགྲོ་སའི་ཡུལ་གསུམ་དེ་དེ་རེད་བ། སངས་རྒྱས་ཆོས་དགེ་འདུན། ད་ང་ཚོས་སངས་རྒྱས་ཆོས་དགེ་འདུན་དེ་ལ་སྐྱབས་སུ་འགྲོ་ཚུལ་ག་འདྲས་འགྲོ་དགོས་རེད་ཟེར་ན། རྒྱལ་བ་ཤཱཀྱ་ཐུབ་པ་ཟེར་ཡ་དེ་ང་ཚོ་སྐྱབས་སྟོན་པ་པོ་ཡིན་པའི་སྒོ་ནས་སྐྱབས་སུ་འགྲོ་བ་རེད་བ། སྐྱབས་སྟོན་པ་པོ་བསླུ་བ་མེད་པ་བལྟས་ནས་སྐྱབས་སུ་འགྲོ་ཡ། ཆོས་དཀོན་མཆོག་དེ་ང་ཚོ་གི་ད་སྐྱབས་དངོས་ད་དེ་ཐོབ་པས་ན་ང་རང་ཚོ་རྒྱུད་ལ་དེ་ཐོབ་པས་ན་ང་རང་ཚོ་བདེ་བ་ཐོབ་ཀྱི་ཡོད་པ། དེ་མ་ཐོབ་ན་དུས་ནམ་ཡང་བདེ་བ་ཐོབ་ཀྱི་མེད་པ་ལྟ་བའི་ཐོག་ནས་དེ་ནས་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་གི་ཡོད་ར། ད་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་དུས་དགེ་འདུན་དཀོན་མཆོག་ཟེར་ཡ་དེ་སངས་རྒྱས་ཀྱིས་གསུངས་བཞག་པ་དེ་ཚུལ་བཞིན་དུ་སྒྲུབ་མཁན་རེད་ཟེར་ནས་མིག་དཔེ་ལྟ་ས་ཅིག་ཡོད་ར། མིག་དཔེ་ལྟ་ས། མིག་དཔེ་ལྟ་ས་དེ་ང་ཚོ་དགེ་འདུན་དཀོན་མཆོག་ཆགས་བསྡད་ཡོད་ར། དེ་ཡིན་དུས་ད། བྱས་ཙང་ད། སྔར་བྱུང་ཟིན་པའི་སངས་རྒྱས་དེ་ཚོ་ང་ཚོ་མིག་དཔེ་ལྟ་ཡ་ཡོད་རེད་ཟེར་ཞིག་དོན་དག་དེ་རེད། སོ་སོས་བསྒྲུབས་པས་ན་སྒྲུབ་ཐུབ་ཀྱི་རེད། སྔར་སངས་རྒྱས་བྱུང་ཟིན་པའི་སངས་རྒྱས་དེ་ཚོ་ཡང་སྔོན་མ་ང་ཚོ་ནང་བཞིན་གཅིག་པ་གཅིག་རྐྱང་ཅིག་རེད་མ་གཏོགས་དང་པོ་ཉིད་ནས་སངས་རྒྱས་གོ་འཕང་བརྙེས་བསྡད་པ་ཅིག་ཡོད་མ་རེད། དེ་ཡིན་དུས་ག་ལ་ལམ་སྒྲུབ་ཡ་ལ་ཞུམ་པ་བྱེད་མི་རུང་བ་རེད་གསུང་ཡ་རྩ་བ་དེ་རེད། རེད་བ། ད་འདི་གི་ལམ་ཉམས་ལེན་བྱེད་དགོས་རེད། ལམ་ཉམས་སུ་ལེན་པ་ལ་ཡང་ཞུམ་པ་བྱེད་རྒྱུ་ཡོད་མ་རེད་གསུང་ཡག་གི་རྩ་བ་འདི་བྱས། དེ་ནས་དེའི་གཞུག་གུ་ལ་དོན་བསྡུས་ནས་ཉམས་ལེན་བྱེད་སྟངས་འདི་ག་འདྲ་བྱེད་དགོས་རེད་ཟེར་ཡ་དེ་སྙིང་དོན་འདྲ་བོ་གསུངས་བཞག་པའི་རྩ་བ་ཚིག་དེ་དེ་རེད་བཞག་སྙིང་དང་བྲལ་ལ་མང་དུ་གསོལ་ཅི་འཚལ། ཕན་པའི་གདམས་ངག་དུམ་བུ་འདི་ལགས་ཏེ། ཁྱོད་ཀྱིས་ཐུགས་མཐུན་མཛོད་ཅིག་བཅོམ་ལྡན་གྱིས། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས། ད་དེ་གི་རྩ་བ་དང་ཚིགས་བཅད་དང་པོ་དེ་སྙིང་དང་བྲལ་ལ་ཟེར་དུས་ག་ལ་ད་ཅིག་གི་འཇིགས་པ་མེད་པ། རེད་བ། འཇིགས་པ་སྙིང་ཟེར་དུས་ག་ལ་འཇིགས་པ་ཅིག་བཞག་དགོས་ཟེར། བརྡ་རྙིང་འདྲ་བོ་མིན་འགྲོ། འཇིགས་པ་ཡོད་བསྡད་པ་དེ་ལ་སྙིང་ཟེར་ཡ་ཅིག་ད་འཇིགས་པ་མེད་པ་ཟེར་དུས་ག་ལ་སྙིང་དང་བྲལ་བ་ཟེར། ད་རྒྱལ་པོ་ཆེན་པོ་ལ་གསུང་གི་ཡོད་ས་རེད། ད་རྒྱལ་པོ་ཆེན་པོ་དེ་ཁ་སང་སྔོན་མ་ཞུས་ཚར་བ་ནང་བཞིན་ནས་ཆོས་སྒྲུབ་ཡ་ལ་མཐུན་རྐྱེན་ཆ་ཚང་ཚང་བཞག་ཟེར་ཅིག་ཡོད་རེད་བ། སྔོན་བྱུང་སྔར་ཡིན་ན་བསོད་ནམས་བསགས་པ། བསོད་ནམས་བསགས་པ་ལ་བརྟེན་ནས་ལུས་རྟེན་ཐོབ་པ། ཚེ་འདི་ལ་ཡིན་ན་ད་ཅིག་གི་མཐུན་རྐྱེན་བསམ་པ་ནང་བཞིན་སྒྲུབ་ཐུབ་ཡ་མཐུན་རྐྱེན་ཆ་ཚང་ཡོད་དེ་ཉིད། ད་དེ་འདྲས་ཀྱི་ད་རྒྱལ་པོ་ཆེན་པོ་ཅིག་གསུང་བ་ཡིན་ཙང་སྙིང་དང་བྲལ་ལ་ཟེར་ཏེ་ང་ཚོ་ཡིན་ན་ཅིག་ག་རེ་ཟེར་བ་རེད། སྐད་བཏང་སའི་ཡུལ་དེ་ལ་ཝེ་ལབ་ཡ་ཅིག་ཡོད་ར། འོ་དེ་ཟེར་འགྲོ་ཅིག་ད་སྙིང་དང་བྲལ་ལ་ཟེར་དུས་སུ་ལ་ཞུ་དགོས་རེད་ཟེར་ན་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུང་དགོས་ས་རེད། འཇིགས་པ་དང་བྲལ་ལ་བོས་པའི་ཚིག་ཅིག་ཡིན་ས་རེད། ད་རྒྱལ་པོ་ཆེན་པོ་ཁྱོད་ལ་ཡ་ད་མང་པོ་ཅིག་ཞུ་དགོས་ཡ་མི་འདུག་གསོལ་ཅི་འཚལ་ཟེར་དུས་མང་པོ་ཅིག་ཞུ་དགོས་ཡ་མི་འདུག་ད་ངེད་ཀྱིས་མ་བཤད་བཤད་ཆོག་གི་གདམས་ངག་ཕན་པའི་གདམས་ངག་སྙིང་པོ་འདྲ་བོ་དེ་ག་རེ་ཟེར་ན་སེམས་འདུལ་ཡ་དེ་རེད། ད་གང་ལྟར་དོན་དག་དེ་རེད། ཕན་པའི་གདམས་ངག་དུམ་བུ་འདི་ལགས་ཏེ་ཟེར་དུས་དུམ་བུ་ཟེར་དུས་སྙིང་པོ་འདྲ་བོ་དེ་ག་རེ་རེད་ལབ་ན། ད་ངེད་ཀྱིས་གསུངས་བཞིན་ངེད་ཀྱིས་ཁྱེད་རང་ལ་མང་པོ་ཞིག་ཞུ་དགོས་ཡ་མི་འདུག་ངས་བཤད་བཤད་ཆོག་དེ་ད་མཐའ་བསྡུས་ན་སེམས་འདུལ་སྟངས། སེམས་འདུལ་ཡག་གི་ཐབས་ཤེས་བྱེད་ཡ་དེ་རེད། རེད་བ། སེམས་འདུལ་ཡག་གི་ཐབས་ཤེས་བྱེད་ཡ་རེད། སེམས་འདུལ་སྟངས་དེ་ད་ག་རེ་ཟེར་བ་རེད་ད། སེམས་འདུལ་སྟངས་དེ་ད་སྐྱེས་བུ་ཆུང་འབྲིང་ཆེན་པོ་གསུམ་གྱི་ལམ་ད་ཆོས་ཉམས་ལེན་བྱེད་ཡ་དེ་གསུང་གི་ཡོད་ར། དེ་ཡིན་དུས་སེམས་འདུལ་སྟངས་ཀྱི་ད་སེམས་འདུལ་ཡ་དེ་ད་སྙིང་པོ་ཆགས་བསྡད་ཡོད་རེད། ད་སེམས་འདུལ་ཡ་དེ་སྙིང་པོ་ཡིན་པའི་རྒྱུ་མཚན་དེ་བཅོམ་ལྡན་འདས་ཀྱིས་སེམས་འདུལ་བ་ན་བདེ་བ་འདྲེན། སེམས་འདུལ་བ་ནི་བདེ་བ་འདྲེན་གསུངས་ཡོད་རེད། ད་བདག་ཉིད་བདག་ཉིད་མགོན། བདག་ཉིད་བདག་ཉིད་སྐྱབས། རང་གི་སེམས་ཐུལ་བ་དེ་རང་གི་སྐྱབས་རེད། རང་གི་མགོན་རེད། རང་གི་སེམས་མ་ཐུལ་ན་རང་ལ་བདེ་བ་ཐོབ་གི་མ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་སེམས་དེ་ད་ཅིག་གི་སེམས་དེ་ཆོས་ཀྱི་རྩ་བ་འདྲ་བོ་གསུངས་ཟེར་དུས་ག་ལ་སེམས་འདུལ་བ་སེམས་ཐུལ་ཡ་དེ། ད་དང་པོ་དེ་ཆོས་ཀྱི་རྩ་བ་འདྲ་བོ་དེ་སེམས་འདུལ་ཡ་བྱེད་ཡ་དེ་རེད། དེ་ཡིན་དུས་ད་ངས་མང་པོ་ཞུ་དགོས་ཡ་མི་འདུག་ད་སེམས་འདུལ་ཐབས་ཀྱི་ཐབས་ཤེས་བྱེད་ཤོག་གསུངས་ཡ་རེད། ད་དོན་དག་འདི་རེད། རེད་བ། ད་ལྟ་དེ་བདག་ཉིད་བདག་ཉིད་མགོན། བདག་ཉིད་བདག་ཉིད་སྐྱབས་ཟེར་གྱི་བ། འོ་ད་དེ་རང་གི་སེམས་ཐུལ་བ་དེ་རང་གི་སྐྱབས་རེད། བྱས་ཙང་ང་ཚོ་ཆོས་དཀོན་མཆོག་ཟེར་དེ་སྐྱབས་དངོས་ཡིན་པའི་རྒྱུ་མཚན་དེ་རེད། ཆོས་དཀོན་མཆོག་སྐྱབས་དངོས་རེད་ལབ་ཀྱི་ཡོད་རེད་བ་ནམ་རྒྱུན། སྐྱབས་དངོས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཆོས་དཀོན་མཆོག་རང་གི་རྒྱུད་ལ་སྐྱེས་པའམ་ཐོབ་པ་ཡིན་ན་རང་ལ་བདེ་བ་མི་འདོད་བཞིན་དུ་བདེ་བ་ཡོང་ཡ་ཅིག་རེད། བདེ་བ་མི་འདོད་ནས་བདེ་བ་ཡོང་ཡ། ད་ཆོས་དཀོན་མཆོག་དེ་རང་གི་རྒྱུད་ལ་མ་སྐྱེས་པ་ཡིན་ན་བདེ་བ་འདོད་ཀྱང་བདེ་བས་ཕོངས་པ་ཅིག་ཡོང་གི་རེད་མ་གཏོགས་ཡོང་གི་མ་རེད། བྱས་ཙང་ཕྱི་ལོགས་ནས་ང་ཚོ་ལ་ཡང་བདེ་བ་འདྲེན་ཡ་ཅིག་ཡོང་མ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་བ་ད། སངས་རྒྱས་བཅོམ་ལྡན་འདས་ཐུགས་བརྩེ་བ་ཆེན་པོའི་གཞན་དབང་དུ་གྱུར་དུས་ཉིད་དངོས་གནས་མཁྱེན་པའི་ད་ཅིག་གི་མཁྱེན་པའི་གི་ད་ག་ཟེར་ཤེས་བྱ་མཁྱེན་པའི་གི་ཡོན་ཏན་མངའ་དེ་ཉིད་དེ་འདྲའི་བཅོམ་ལྡན་འདས་ཀྱིས་ད་ཅིག་གི་ང་ཚོ་ལ་ཡང་གསོལ་རས་འདྲ་བོ་གནང་ཡ་ཡོད་མ་རེད། ད་མཐའ་གཏུགས་ན་སོ་སོའི་སེམས་དེ་འདུལ་ཡ་ཐབས་ཤེས་བྱེད་དགོས་རེད་གསུངས་ཡ་དེ་རེད་ཤག་སེམས་ནི་ཆོས་ཀྱི་ཟླ་བ། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས་ཟེར། ད་བཅོམ་ལྡན་འདས་ཀྱིས་སེམས་འདུལ་སྟངས་སྐོར་གསུངས་བཞག་པ་དེ་ད་རྦད་དེ་སོ་སོ་ལ་ཡང་བདེ་བ་འདྲེན་ཡག་གི་ཐབས་ཤེས་དེ་ད་དེ་རེད་མ་གཏོགས་དེ་ལས་གཞན་ཡོད་མ་རེད་གསུངས་ཡ་དེ་རེད། ད་དེ་གཞུག་གུ་དེ་ལ་དེ་རྒྱལ་པོ་ཆེན་པོ་མི་ཚེ་དོན་ལྡན་དོན་ལྡན་བྱས་ཏེ། མི་ཚེ་དོན་ལྡན་ཟེར་དུས་ག་ལ་ད་ཅིག་གི་མི་ཚེ་གང་མི་ཚེ་སོ་སོ་མ་ཤི་བར་ལ་ཡང་སོ་སོ་གི་མི་ཚེ་སྐྱེལ་སྟངས་ག་འདྲ་སྐྱེལ་བ་རེད་ལབ་ན་འདི་རེད་ཤག་མི་ཚེ་སྐྱེལ་སྟངས་སྐོར་ལ། ཁྱོད་ལ་དེ་སྐད་གདམས་པ་གང་ལགས་ཏེ། འོས་པར་དགེ་སློང་གིས་ཀྱང་བགྱི་བར་དཀའ། དེ་ལས་གང་ཞིག་སྤྱོད་པའི་ངོ་བོ་དེས། ཡོན་ཏན་བསྟན་པས་སྐུ་ཚེ་དོན་ཡོད་མཛོད། ད་ད་ལྟ་འདི་ནང་ལོགས་ལ། གདམས་ངག་དེའི་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ལྟ་ན། བཤེས་སྤྲིང་ནང་ལོགས་ལ་འགོ་ནས་ད་ཅིག་མཇུག་བར་དུ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། གནས་སྐབས་མངོན་མཐོ་སྒྲུབ་ཡ་ཅིག་མཐར་ཐུག་ངེས་ལེགས་སྒྲུབ་ཡ་ཅིག་མང་པོ་གསུངས་ཡོད་རེད་བ། ངེས་ལེགས་སྒྲུབ་སྟངས་སྐོར་ག་འདྲ་ག་འདྲ་ཞིག་ད་རྒྱས་པོ་ཞེ་པོ་གསུངས་ཡོད་རེད་བ། གསུངས་བཞག་པ་དེ། གཅིག་གིས་གནས་དབེན་པ་གནས་དེ་ཉིད་ཀྱི་ད་དགེ་སློང་གཅིག་གིས་ཡང་སྒྲུབ་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ན་ངས་དེ་ནས་མར་བསྟན་བཞག་པ་དེ་ཁྱེད་རང་གིས་ཇི་མ་ཇི་བཞིན་སྒྲུབ་ཟེར་ཡ་དེ་དཀའ་ལས་ཁག་པོ་ཅིག་རེད། གང་ཡིན་ཟེར་ན་གནས་དབེན་པར་འོ་ད་ཟེར་དུས་འོས་པར་ཟེར་དུས་ག་ལ་གནས་དབེན་པ་གནས་དེ་ཉིད་རེད་བ། ཁྱིམ་སྤངས་ད་རབ་ཏུ་བྱུང་དུས་ཉིད་དགེ་སློང་གནས་དབེན་པར་ཅིག་གི་ཁྱིམ་ནས་ད་ཅིག་གི་གནས་དབེན་པ་ལབ་དུས་ག་ལ་ད་མི་མེད་ལུང་སྟོང་དེ་འདྲའི་ཡག་པས་དེ་དཀའ་བ་སྤྱད་བཞུགས་དུས་ཉིད་ཀྱི་དགེ་སློང་གིས་ཡང་ད་ལྟ་ངས་བཤད་བཞག་རྒྱུ་གི་བཤེས་སྤྲིང་ནང་གི་ནང་དོན་སྙིང་པོ་འདྲ་བོ་དེ་སྒྲུབ་ཡ་དེ་ཇི་ལྟ་བ་བཞིན་དུ་སྒྲུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཡིན་དེ་དཀའ་ལས་ཁག་པོ་ཡིན་ཙང་ཁྱེད་རང་ཡང་ད་དེ་ཡང་ ད་ཅིག་གི་ཁྱིམ་ལ་གནས་དེ་ཡང་རྒྱལ་པོ་ཅིག་བཟུང་རྒྱལ་པོ་གི་རྒྱལ་སྲིད་བཟུང་དེ་ཡིན་ཅིག་ཡིན་དུས་དེ་ཇི་ལྟ་བ་བཞིན་དུ་སྒྲུབ་ཡ་ད་དཀའ་ལས་ཁག་པོ་རེད་ཅིག་ཡིན་ན་ཡང་དེའི་ནང་གི་ད་སོ་སོ་གི་དཀའ་ལས་ཁག་པོ་འདུག་བྱས་ནས་བཞག་མ་བཞག་པ་བྱས་ནས་དེའི་ནང་ནས་ད་ག་རེ་ཟེར་བ་རེད། ཅིག་ག་ལབ་ད། དེ་དག་ནི་གང་ཡང་རུང་བ་ཅིག་སོ་སོ་གི་ད་ཉམས་ལེན་འདི་བྱེད་ཟེར་ཡོད་ར། གང་ཡང་རུང་བ་ཅིག་གི་ད་སེམས་འདུལ་ཡ་གི་སྤྱོད་པ་ད་ཅིག་ཡོད་ར། སེམས་དྲན་ག་ཟེར་བ་ད་སེམས་འདུལ་བའི་སྤྱོད་པ་དེ། སེམས་འདུལ་བའི་སྤྱོད་པ། ད་ཅིག་གི་སེམས་འདུལ་བའི་སྤྱོད་པ་ལབ་དུས་ག་ལ་ཉེས་པ་སྤོང་ཡ་དང་། ད་ནི་ཅིག་གི་རྣམ་དཀར་གྱི་ཆོས་མཐུན་གྱི་བྱ་བ་དགེ་བ་བསྟེན་ཡ་དེ་ད་བྱེད་ཤོག་གསུངས་རེད། དེ་ཡིན་དུས་ག་ལ་དེ་བཞག་ན་འགྲིག་མིན་འགྲོ། ད་ནི་དེ་ཨཱརྱ་དེ་བས་གསུངས་ན་བསོད་ནམས་མ་ཡིན་དང་པོར་བཟློག་གསུང་ཡ་གི། བསོད་ནམས་མ་ཡིན་དང་པོར་བཟློག་ཟེར་དུས་ག་ལ་དགེ་བ་སྒྲུབ་ཡ་མི་དགེ་བ་སྤོང་ཡ་དེ། དགེ་བ་བཅུ་སྒྲུབ་ཡ་མི་དགེ་བ་བཅུ་སྤོང་ཡ་དེ། ད་དེ་ཏོག་ཙམ་རགས་པར་ཆགས་དུས་དེ་སྒྲུབ་ལས་སླ་ཡོད་རོ། དང་པོ་དེ་སྒྲུབ་ལས་སླ་བ་དེ་སྒྲུབ་ནས་དེ་ནི་སྒྲུབ་ལས་དཀའ་ལས་ཁག་པོ་དེ་དེ་ནི་སྒྲུབ་ཐུབ་ཀྱི་རེད་གསུང་ཡ་ཅིག་དང་པོ་ཁོ་རང་ནི་སྒྲུབ་ལས་སླ་ཡ་དེ་སྣང་མེད་དང་མ་སྒྲུབ་པ་ཅིག་གཡུག་བཞག་པས་ན་སྒྲུབ་ཁག་པོ་དེ་དེ་རྐྱང་ཉིད་ཁག་པོ་ཆགས་རེད་མ་གཏོགས་སྒྲུབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ག་ལ་སོ་སོ་གིས་གང་ཡོང་ཅི་ཡོང་བྱས་ནས་ནུས་པའི་ཐོག་ནས་གང་ནུས་པ་དེ་བྱེད་ཤོག་གསུངས་རེད། རེད་བ། གང་ནུས་པ་དེ་བྱེད་ཡ་དེ་ག་རེ། མི་དགེ་བ་བཅུ་སྤོང་ཡ་དགེ་བ་བཅུ་སྒྲུབ་ཡ་འོ་ད་དེ་འདྲའི་ཐོག་ནས་སྐུ་ཚེ་དེ་དོན་ཡོད་མཛོད། ད་ཁྱེད་རང་གི་སྐུ་ཚེ་དེ་མི་ཚེ་དེ་འདྲའི་ཞིག་ངང་སྐྱེལ་ཐུབ་པ་བྱེད་ཤོག་ངས་བཤད་པ་ནང་བཞིན་ད་ནི་བཤེས་སྤྲིང་ནང་བསྟན་པ་ནང་བཞིན་ཁྱེད་རང་སྒྲུབ་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ད་དེ་གསུང་གི་འདུག་རེད་བ། འོ་ཡ་དེ་སྐུ་ཚེ་དོན་ཡོད་བྱེད་ཡ་བྱེད་སྟངས་དེ་བྱས། དེ་ནས་དེ་གཞུག་གུ་དེ་ལ། ཡི་རང་དང་བསྔོ་བ་བྱེད་ཡ་དེ། ད་ཡི་རང་བྱེད་ཡ་དང་བསྔོ་བ་བྱེད་ཡ་ཟེར་ང་ཚོ། ཡི་རང་ཟེར་དུས་ག་ལ་ད་གཞན་གྱི་དགེ་བ་ལ་ཡི་རང་བྱེད་ཡ། དེ་ནས་རང་གིས་བསགས་པའི་དགེ་རྩ་དེ་ཅིག་གི་སྤྱི་སེམས་ཅན་གྱི་དོན་དུ་ཅིག་གི་ཕན་པའི་བསྔོ་བ་བྱེད་ཡ། འོ་ད་དེ་འདྲའི་བསྔོ་བ་བྱེད་སྟངས་སྐོར་གསུངས་བཞག་པ་དེ་རྩ་བ་དེ་ཕར་ཕྱོགས་དེ་འདུག་རྩ་བ་གཉིས་གསུངས་ཡིན། 103ནང་འདུག་ 103ནང་བསྔོ་བ་བྱེད་སྟངས་དང་ཡི་རང་བྱེད་སྟངས་དེ་གསུང་གི་འདུག་ཀུན་གྱི་དགེ་བ་ཀུན་ལ་ཡི་རང་ཞིང་། ཉིད་ཀྱིས་ལེགས་པར་སྤྱད་པ་རྣམ་གསུམ་ཡང་། སངས་རྒྱས་ཐོབ་བགྱིས། ག་རེ་ཟ། སངས་རྒྱས་ཉིད་ཐོབ་བགྱིས་ལས་ཡོངས་བསྔོས་ནས། དེ་དག་དགེ་བའི་ཕུང་པོ་དེ་ཡིས་ཁྱོད། ད་རྩ་བ་ཤོ་ལོ་ཀ་དེ་ཞུས་པས་ན། ད་ཀུན་གྱི་དགེ་བ་ཟེར་དུས་ག་ལ་གཞན་གྱི་དགེ་བ། ད་རང་གི་ག་རེ་ཟེར་བ་ད། སེམས་ཅན་གཞན་གྱི་དགེ་བ། ཀུན་ལ་ཟེར་དུས་པས་ན་དེ་བཞག་ན་འགྲིག་མི་འགྲོ། སངས་རྒྱས་བྱང་སེམས། སློབ་པ་ཉན་ཐོས། དེ་ནས་རང་དང་རང་འདྲ་བའི་སོ་སོ་སྐྱེ་བོ། འོ་ད་དེ་ཚོ་གིས་བསགས་པའི་དགེ་བའི་རྩ་བ་ཅི་ཡོད་པ་དེ་དག་ཐམས་ཅད་ལ་ཡི་རང་བྱེད་ཡ། ཡི་རང་བྱེད་ཟེར་དུས་ཡག་པོ་རེད་བསམ་པ་ད་དགའ་བ་སྒོམ་ཡ་དེ་རེད་བ། ཡི་རང་ལབ་དུས་ག་ལ་གཞན་གྱི་དགེ་བ་ལ་དགའ་བ་སྒོམ་ཡ་དེ་རེད་བ། དགེ་བ་བྱེད་ཡ། དགེ་བ་ཡི་རང་བྱེད་པའི་ཐོག་ནས་དེ་ནས་རང་གིས་ལེགས་པར་སྤྱད་པ་རྣམ་གསུམ་ཡང་ཟེར་དུས་ག་ལ་རང་གི་ལུས་ངག་ཡིད་གསུམ་གྱི་ལུས་ངག་ཡིད་གསུམ་གྱི་དགེ་བའི་རྩ་བ་ཇི་སྙེད་བྱས་པ་ཐམས་ཅད་དེ་ནས་ག་རེ་ཆེད་དུ་བསྔོ་དགོས་ལབ་ན། བསྔོ་བའི་ནང་ལོགས་ལ་ཡང་བསྔོ་བའི་མཆོག་དེ་ག་རེ་ཟེར་ན། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པའི་རྒྱུར་གྱུར་པར་ཤོག་ཟེར་བསྔོ་བ་བྱེད་དགོས་རེད། བསྔོ་བ་མཆོག་ཏུ་གྱུར་པ་དེ་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཡ་དེ་བསྔོ་བ་མཆོག་ཏུ་གྱུར་པ་གསུངས་ཡོད་ར། ནམ་རྒྱུན་བསྔོ་བ་མཆོག་ཏུ་གྱུར་པ་གསུངས་ཡ་དེ་བསྔོ་བ་དེ་ལ་ཡང་གསུམ་གསུངས་འདུག་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་ལ་གནས་ཡ་གི་བསྔོ་བ་བྱེད་ཡ་གཅིག་བྱས། དེ་ནས་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་བླ་མ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་བའི་བསྔོ་བ་བྱེད་ཡ་གཅིག་བྱས། དེ་ནས་རང་གིས་བསགས་པའི་དགེ་རྩ་དེ་སྤྱི་སེམས་ཅན་གྱི་ཆེད་དུ་ད་སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱེད་ཡ་གསུམ་ཟེར། བསྔོ་བ་བྱེད་སྟངས་གསུམ་གསུངས་ཡོད་རེད། རེད་བ། བསྔོ་བ་བྱེད་སྟངས་གསུམ་རིམ་པ་གསུམ་གསུངས་འདུག་ད་ད་ལྟ་སྐབས་སུ་བབ་པ། རང་གིས་ཐོབ་པའི་དགེ་བའི་རྩ་བ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་རྒྱུར་གྱུར་པར་ཤོག་ཟེར་བསྔོ་བ་བྱེད་ཡ། རེད་བ། བསྔོ་བ་བྱེད་ཡ་དེ་གསུང་གི་འདུག་ད་བསྔོ་བ་བྱས་པས་ན་རང་གི་དགེ་བའི་རྩ་བ་དེ་བསྔོ་བ་བྱས་པ་ཡིན་ན་ད་རྦད་དེ་ཇི་སྲིད་སངས་མ་རྒྱས་ཀྱི་བར་དུ་དགེ་རྩ་དེ་རྒྱུན་ཆད་ཀྱི་ཡོད་མ་རེད། དགེ་རྩ་དེ་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དགེ་བ་འདི་ཉིད་ཀྱིས་རང་ཉིད་སྐྱེ་བ་ནས་སྐྱེ་བ་ལ་ཕན་ཐོགས་ཡོང་གི་རེད་ཟེར་གྱི། ང་ཚོ་ནམ་རྒྱུན་དེ་གསུང་གི་འདུག་དགེ་བ་བྱས་པའི་དགེ་རྩ་དེ་ལམ་སང་བསྔོ་བ་མ་བྱས་པས་ན་ང་ཚོ་ལ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཉོན་མོངས་གོམས་བསྡད་ཡོད་རེད། ཆགས་སྡང་གོམས་བསྡད་ཡོད་རེད། ཁོང་ཁྲོ་གོམས་བསྡད་དུས་ཁོང་ཁྲོ་ཟ་ནས། ཁོང་ཁྲོ་རབ་བསྔོ་བ་མ་བྱས་པས་ན་ཁོང་ཁྲོ་རབ་ཟ་བས་ན་དེ་ནི་རང་གིས་བསགས་པའི་དགེ་རྩ་འདི་ཉིད་ཀྱི་ནུས་པ་དེ་ཟིན་ནས་ད་འབྲས་བུ་སྐྱེ་ཡ་ལ་གནོད་པ་བཏང་གི་རེད། གནོད་པ་བྱེད་ཀྱི་རེད། དེ་ཡིན་དུས་ལམ་སང་བསྔོ་བ་བྱེད་དགོས་གསུང་མཁན་དེ་དེ་རེད་ཤག་དེ་ནས་བྱས་ཙང་བསྔོ་བ་བྱས། བསྔོ་བ་བྱས་ཡོང་དུས་ཇི་སྲིད་སངས་མ་རྒྱས་བར་དུ་ད་དགེ་རྩ་དེ་རྒྱུན་འགྲོ་གི་ཡོད་པ་ཡིན་དུས་དགེ་བའི་ཕུང་པོ་འདི་གིས་ཁྱོད་ཟེར་ད་དེའི་འོ་རྩ་བ་དེ་རེད། བསྐལ་པ་དཔག་ཏུ་མེད་པ་ལྷ་མི་ཡི། འཇིག་རྟེན་ཀུན་གྱི་རྣལ་འབྱོར་དབང་མཛད་ནས། ད་དེ་གིས་རང་ཉིད་ཀྱིས་བསགས་པའི་དགེ་བའི་རྩ་བ། ཆེད་དུ་བྱ་བ་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱས་ཚར་བ་ཡིན་ཙང་དེ་ནས་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་དེ་ནས་ལྷ་དང་མི་གི་འཇིག་རྟེན་ལུས་རྟེན་ལེན་གྱི་རེད། ལུས་རྟེན་ལེན། སྐྱེ་བ་ལེན་གྱི་རེད། སྐྱེ་བ་ལེན་པ་མ་ཚད་ཟེར་ནས་ད་ཡོན་ཏན། ད་ཅིག་གི་ཏིང་ངེ་འཛིན་དང་དེ་ནས་མི་ད་ཅིག་གི་ཤེས་རབ་དང་མི་བརྗེད་པའི་གཟུངས་དང་དེ་ནས་བསམ། ཅིག་གི་ག་རེ་ཟེར་བ་དམིགས་པ་གཅིག་ལ་དམིགས་པའི་ཏིང་ངེ་འཛིན་གྱི་ཡོན་ཏན་ལ་སོགས་པའི་གི་ཡོན་ཏན་ལ་སོགས་པའི་གི་དབང་འབྱོར་བ་ཟེར་དུས་ག་ལ་དེ་ལ་དབང་བ་ཅིག་དབང་བ་མཛད་ནས་དེ་ནས་ཡོན་ཏན་དཔག་ཏུ་མེད་པ་དང་ལྡན་པ་ཅིག་ཡོང་གི་རེད། སྐྱེ་བ་བརྒྱུད་ནས་དེ་འདྲའི་གི་ཡོན་ཏན་དཔག་ཏུ་མེད་པ་ལྡན་པ་ཅིག་ཡོང་གི་རེད། བྱས་ཙང་ད་དགེ་བ་བསགས་དགེ་བ་བསྔོ་བ་བྱས་ན་ཕན་ཐོགས་དེ་ཡོད་རེད་གསུངས་པ་དེ་རེད་ཤག་དེ་ནས་དེ་གཞུག་གུ་དེ་ལ་སེམས་ཅན་སྨིན་པར་བྱེད་ཚུལ་ཟེར། ད་སེམས་ཅན་སྨིན་པར་བྱེད་ཟེར་དུས་སེམས་ཅན་ལ་ཕན་ཐོགས་བྱེད་ཡ་དེ་རོ། སེམས་ཅན་ལ་ཕན་ཐོགས་བྱེད་ཡ་དེ་རོ། ད་སེམས་ཅན་ལ་ཕན་ཐོགས་བྱེད་སྟངས་དེ་ག་འདྲ་རེད་ལབ་ན། ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྱོད་པ་ཟེར་ཆོག་ར། འཕགས་པ་སྤྱན་རས་གཟིགས་ཟེར་དུས་ག་ལ་ད་བྱང་ཆུབ་སེམས་དཔའ་ཟེར་དགོས་རེད་ད། ཅིག་བྱང་ཆུབ་སེམས་དཔའ་ཟེར་དགོས་རེད་ད། ག་ད་ང་ཚོ་དེ་ཡོད་ར། བྱང་ཆུབ་སེམས་དཔའ་གི་ཉེ་བའི་སྲས་བརྒྱད་ཟེར་ཆོག་ར། ད་བྱང་ཆུབ་ཉེ་བའི་སྲས་བརྒྱད་ནང་ནས་ད་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་ལས་ད་སྙིང་རྗེ་ཆེ་བ་དང་དེ་མེད་གསུང་གི་ཡོད་ར། དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནས་གི་སྤྱོད་པ་ག་རེ་ལབ་ན་མགོ་བསྐོར་ནས་ད་སེམས་ཅན་གྱི་དོན་བྱེད་ཡ་རེད་བ། ད་དེ་གི་དཔེ་གི་འཕགས་པ་སྤྱན་རས་གཟིགས་ཀྱིས་ག་རེ་བྱེད་པ་རེད་ཟེར་ན་ད། གང་ནམ་རྒྱུན་ང་ཚོ་འདི་གསུང་གི་ཡོད་མ་རེད། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་གྱི་བ། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱིས་གདུལ་བྱ་གང་གང་བཏུལ་ནས་དེ་དང་དེ་གི་རྣམ་པ་སྟོན་ནས་སྤྲུལ་པ་སྟོན་ཡ་རེད་བ། ལྷ་ཡིན་ནའི་ལྷ་ད་ཅིག་ཡོད་རེད་བ། བྱ་ད་བྱ་རི་དྭགས་ལ་མཚོན་པའི་གི་ད་སེམས་ཅན་གྱི་དོན་དུ་ག་རེ་ནས་སྤྲུལ་པ་སྟོན་བྱས་ནས་སེམས་ཅན་གྱི་དོན་བྱེད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་རང་ཉིད་ཀྱིས་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྤྱོད་པ་ནང་བཞིན་བྱས་ནས་ཉམ་ཐག་པའི་སྐྱེ་བོ་དེ་དག་ལ་ཡང་ཕན་ཐོགས་བྱེད་ཡ། ཕན་ཐོགས་བྱེད་ཡ་དང་ཕན་བདེ་བསྐྲུན་ཡ་སོགས་བྱེད་དགོས་ཀྱི་རེད། རེད་བ། སེམས་ཅན་རྣམས་འཕགས་པ་སྤྱན་རས་གཟིགས་ཀྱིས་སྤྲུལ་པ་ད་ཅིག་གི་སེམས་ཅན་ཁམས་དང་མོས་པ་བཞིན་དུ་སྤྲུལ་པ་སྟོན་ནས་སེམས་ཅན་དེ་དག་མ་སྨིན་པ་སྨིན་པར་བྱེད་ཡ་དང་སྨིན་པ་གྲོལ་བར་བྱེད་ཡ་དེ་འདྲ་གནང་གི་ཡོད་རེད། དེ་ནང་བཞིན་བྱས་ནས་སོ་སོའི་ཡང་དེ་འདྲ་ཅིག་གི་ག་རེ་ཟེར་བ་རེད། སྐྱེ་བ་ད་ཅིག་གི་བསོད་ནམས་དགེ་བའི་ལས་ཀྱི་ཕུང་པོ་དེ་ལ་བརྟེན་ནས་སྐྱེ་བ་བརྒྱུད་ནས་འཕགས་པ་སྤྱན་རས་གཟིགས་སྤྱོད་པ་ནང་བཞིན་བྱས་ནས་སེམས་ཅན་མ་སྨིན་པ་སྨིན་པ། མ་སྨིན་པ་སྨིན་པ་ལབ་དུས་ག་ལ་སེམས་ཅན་སྤྱོད་པ་ངན་པ་ཞིག་ཡོད་ན་སྤྱོད་པ་ངན་པ་དེ་སྤྱོད་པ་བཟང་པོ་བཟོ་ཡ་ཆེད་དུ་དེ་ནས་དགེ་བའི་བྱ་བ་ལ་བསྐུལ་ཡ། མི་དགེ་བའི་ཕྱོགས་ལ་ལྡོག་ཡ་ལ་སྐུལ་མ་གནང་ཡ་དེ་ལ་མ་སྨིན་པ་སྨིན་པར་ཟེར་དོ། ད་མ་སྨིན་པ་སྨིན་པ་སྨིན་ནས་གྲོལ་བ་ཟེར་དུས་ག་ལ་དེ་ནས་ཡང་མི་ཕ་རོལ་པོ་སེམས་ཅན་ད་ཅིག་གི་སྨིན་པ་བྱེད་སའི་ཡུལ་སེམས་ཅན་དེ་ཡང་དགའ་རོགས་ཅིག་དགེ་བའི་རྩ་བ་ལ་ཡང་དགའ་བ་དགེ་བ་བསགས་ཡ་ལ་དགའ་བ་ཡོད་དེ་ཉིད་སྡིག་པ་སྤོང་ཡ་ལ་དགའ་བ་ཡོད་དེ་ཉིད་མི་དེ་རྒྱུད་ཡང་སྨིན་པ་ཆགས་ཡོང་དུས་གཞི་ནས་ཐར་པའི་ལམ་སྟོན་ཡ། འཁོར་བའི་གི་ཉེས་དམིགས་བཤད་ཡ། ཐར་པའི་ལམ་སྟོན་ཡ་དེ་འདྲ་བྱེད་དགོས་རེད། མ་སྨིན་པ་སྨིན་པ་སྨིན་པ་གྲོལ་བ། རེད་བ། ད་དེའི་མགོ་དེ་ལ་འདྲེས་འདུག་བ། མ་བསྡུས་པ་བསྡུས་པ་བསྡུས་པ་སྨིན་པ་སྨིན་པ་གྲོལ་བ། ད་ཆོས་རྒྱུད་ནས་ཁས་མ་ལེན་མཁན་ཅིག་ཆོས་ལ་རྒྱུད་ནས་ཆོས་ཟེར་ཡ་དེ་ལ་ད་ཅིག་གི་སྐྱོན་དུ་བཏགས་དེ་མཁན་ཅིག་དེ་འདྲས་ལ་ཆོས་ཚུར་ཁ་ཕྱོགས་ཡ་གི་ཆེད་དུ་ཁོ་ལ་ག་རེ་མཁོ་གི་འདུག་ཁོ་ལ་མཐུན་རྐྱེན་ག་རེ་མཁོ་གི་འདུག་མཐུན་རྐྱེན་སྤྲད་ཡ་རོགས་པ་བྱེད་ཡ། དེ་ནས་རོགས་པ་བྱས་ཚར་བའི་རྗེས་ལ་གཞི་ནས་ཚུར་ཆོས་ལ་ཚུར་ཕྱོགས་ཡ། མ་བསྡུས་པ་བསྡུས་པ་ཟེར་དེ་རེད་དོ། བསྡུས་ནས་སྨིན་པ། སྨིན་ནས་གྲོལ་བ། འོ་ད་དེ་འདྲ་བྱེད་དགོས་ཀྱི་རེད། ད་འཕགས་པ་སྤྱན་རས་གཟིགས་ཀྱིས་ད་སེམས་ཅན་སྤྱོད་པ། སེམས་ཅན་གྱི་དོན་བྱེད་སྟངས་དེ་དེ་འདྲས་རེད་ད། མ་སྨིན་པ་སྨིན་པ་སྨིན་པ་གྲོལ་བ། ག་རེ་ཟེར། མ་བསྡུས་པ་བསྡུས་པ་བསྡུས་པ་ན་སྨིན་པ་སྨིན་པ་ན་གྲོལ་བ། ད་དེ་འདྲ་བྱེད་དགོས་དེ་ནང་བཞིན་བྱེད་དགོས་ཀྱི་རེད་གསུང་ཡ་འདིར་བཞག་བྱང་ཆུབ་སེམས་དཔའི་གི་འཕགས་པ་སྤྱན་རས་གཟིགས་རྗེས་སུ་བསླབས་ནས་སེམས་ཅན་སྨིན་པ་བྱེད་ཚུལ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་རང་ཉིད་ཀྱི་བསོད་ནམས་དགེ་བའི་ལས་ཀྱི་ཕུང་པོ་ཡོངས་སུ་རྫོགས་ནས་དེ་ནས་ཐ་མ་ལ་ཡ་བྱང་ཆུབ་སེམས་དཔའ་ས་བཅུ་པ་སྲིད་པ་ཐ་མ་བ་སྐྱེ་བ་བཞེས་པའི་སྐབས་ལ་ཡ་ད་ག་རེ་བྱེད་དགོས་རེད་ཟེར་ལབ་པས་ན། ད་དེ་ཅིག་གི་ག་རེ་ཟེར། བྱང་ཆུབ་སེམས་དཔའ་སྲིད་པ་ཐ་མ་བའི་སྐྱེ་བ་བཞེས་པའི་སྐབས་སུ་སེམས་ཅན་གྱི་དོན་བྱེད་སྟངས་དེ་ད་དེ་གསུངས་བཞག་འཁྲུངས་ནས་འདའ་ཁར་གདུལ་བྱ་ཞེ་སྡང་རྣམས། བསལ་ཏེ་སངས་རྒྱས་ཞིང་དུ་བཅོམ་ལྡན་འདས། འོད་དཔག་མེད་དང་འདྲ་བར་འཇིག་རྟེན་གྱི། མགོན་པོ་སྐུ་ཚེ་དཔག་ཏུ་མེད་པར་མཛོད། ད་རང་ཉིད་སྲིད་པ་ཐ་མ་བའི་ཚེ་ཟེར་དུས་ག་ལ་ད་རང་ཉིད་ཅིག་གི་བསོད་ནམས་དགེ་བའི་ལས་བསགས་ནས་དེ་ནས་ས་རིམ་པར་བགྲོད་ནས་དང་པོ་རེད་བ། ས་རིམ་པར་བགྲོད་ནས་ཟེར་དུས་ག་ལ་ཚོགས་ལམ་སྦྱོར་ལམ་འགྲོ་རེད་བ། ཚོགས་ལམ་རྒྱུད་ལ་སྐྱེས། དེ་ནས་ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་ཡང་ད་མཐོང་ལམ་རིམ་པར་འགྲོ། མཐོང་ལམ་ནས་དེ་ནས་སྒོམ་ལམ། སྒོམ་ལམ་དེ་ལ་ས་བཅུ་ཡོད་རེད་བ། ས་བཅུ། ས་དང་པོ་ནས་ས་བཅུ་པའི་བར་གྱི་ལམ་རིམ་པར་བགྲོད་ནས་དེ་ནས་ཐ་མ་དེ་ལ་ས་བཅུ་པ་སྲིད་པ་ཐ་མ་བ་ཚེ་ཟེར་དུས་ད། དེ་ནས་སྐད་ཅིག་ཕྱི་མ་དེ་ལ་སངས་རྒྱས་ཀྱི་གོ་འཕང་བརྙེས་ཡག་གི་མཚམས་དེ་སླེབས་པའི་བར་ལ་ད་ག་རེ་བྱེད་དགོས་རེད་ལབ་པས་ན། ད་དེ་གསུངས་བཞག་འཁྲུངས་ནས་དེ་ནས་ཅིག་གི། སེམས་ཅན་ད་ཅིག་གི་སྨིན་པར་བྱེད་ཚུལ། སྨིན་པར་བྱེད་སའི་སེམས་ཅན་དེ་ཚོ་ཡང་ སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་བསྡུས་པའི་སྡུག་བསྔལ་བདེན་པ་དང་། རེད་བ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཟེར་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་རེད་བ། འོ་དེ་ཚོ་ན་བའི་སྡུག་བསྔལ། ཀུན་རྫོབ་སྡུག་བསྔལ་གྱི་སྡུག་བསྔལ་བདེན་པས་བསྡུས་པའི་གི་སྡུག་བསྔལ་བདེན་པས་བསྡུས་པ་དང་། དེ་ནས་དེ་གི་རྒྱུ་ག་རེ་ཟེར་ན་ཉོན་མོངས་དུག་གསུམ། དེ་ནས་ལས། ཡིན་དུས་ག་ལ་འདོད་ཆགས་ཞེ་སྡང་ལ་སོགས་པའི་ཀུན་འབྱུང་གིས་བསྡུས་པ་རྣམས་བསལ་ཏེ། དེ་ནས་སེམས་ཅན་དཔག་ཏུ་མེད་པ་ལ་ཡ། སེམས་ཅན་དཔག་ཏུ་མེད་པ། དེ་ནས་ཅིག་གི་དམན་པའི་ལམ་འགོད་པ་ཟེར་དུས་ད་ཅིག་གི་དམན་འགྲོ་ལ་འགོད་པ་ཟེར་དུས་ག་ལ་དམན་འགྲོ་ཟེར་དུས་ག་ལ་ཐར་པའི་ལམ་ལ་འགོད་ཡ། རེད་བ། འོ་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་ལས་ཐར་ནས་དེ་ནས་ཀུན་འབྱུང་། སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་དེ་གི་རྒྱུ་ཀུན་འབྱུང་བདེན་པས་ཀྱིས་བསྡུས་པ་རྣམས་ཕར་བསལ་ཟིན་ནས་མེད་པར་བྱས་ནས་དེ་ནས་སེམས་ཅན་དེ་ཚོ་དེ་ནས་ཅིག་གི་ཐར་པའི་ལམ་ལ་འགོད་པ། འགོད་པ་ཅིག་འགྱུར་ཐུབ་ཀྱི་རེད། ད་ལྟ་དེ་བསོད་ནམས་དགེ་བའི་ལས་བསགས། དེ་ནས་ཐ་མ་སྲིད་པ་ཐ་མ་ཡོད་ཀྱི་བྱང་ཆུབ་སེམས་དཔའ་སྐྱེ་བ་བཞེས་པའི་སྐབས་ལ་དེ་ནས་སེམས་ཅན་གྱི་ག་རེ་ཟེར་བ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱིས་བསྡུས་པ་དང་། དེ་ནས་ཀུན་འབྱུང་འདོད་ཆགས་ལ་སོགས་པས་བསྡུས་པ་རྣམས་བསལ་ནས་དེ་ནས་སེམས་ཅན་དཔག་ཏུ་མེད་པ་ཅིག་ལ་ཡང་དམན་པའི་ལམ་འགོད་པ་ཅིག་འགོད་པ་དེ་འདྲ་ཡོང་གི་རེད། འགོད་པར་འགྱུར་རོ། དམན་པའི་ལམ་ལ་འགོད་པར་འགྱུར་བ་ཅིག་བྱེད་ཐུབ་ཀྱི་རེད་གསུངས་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་རེད། ད་དུང་དེ་བྱང་ཆུབ་སེམས་དཔའ་ས་བཅུ་པ་བ་དེ་སངས་རྒྱས་དང་མཉམ་པ་ཡིན་ཟེར་གྱི། སངས་རྒྱས་དང་སྒོ་ཀུན་ནས་ད་མཉམ་པ་མ་རེད་ཟེར། བྱང་ཆུབ་སེམས་དཔའ་ས་བཅུ་པ་བ་རྗེས་ཐོབ་པ་དེ་སངས་རྒྱས་ཡིན་ལབ་ཀྱི་ཡོད། ནམ་རྒྱུན་སངས་རྒྱས་ཡིན། རྫོགས་པའི་སངས་རྒྱས་མ་ཡིན་ཟེར་གྱི་དེ་གསུང་གི་འདུག་ད་སངས་རྒྱས་ཡིན་ཟེར་མིང་བཏགས་དགོས་རྒྱུ་མཚན་ག་རེ་ཟེར་ན་ད་ལྟ་དེ་བྱང་ཆུབ་སེམས་དཔའ་ས་བཅུ་པ་བ་ས་བཅུ་པ་བ་རྗེས་ཐོབ་པའི་སྐྱེ་བ་བཞེས་པའི་སྐབས་ལ་དེ་ནས་སེམས་ཅན་མང་པོ་ཅིག་དེ་ནས་སྡུག་བསྔལ་གྱིས་བསྡུས་པ་དང་ཀུན་འབྱུང་གིས་བསྡུས་པ་རྣམས་ཕར་བསལ་ནས་དེ་ནས་སེམས་ཅན་མང་པོ་ཅིག་དམན་པའི་ལམ། མ་དམན་པ་དམན་པ་དམན་པ་རྣམས་གྲོལ་བའི་གི་ལམ་ལ་འགོད་པ་དེ་འདྲ་འགྱུར་ཐུབ་ཀྱི་ཡོད་རེད། ད་དེ་སངས་རྒྱས་ཡིན་པས་ད་ཅིག་གི་སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་སྟངས་བྱེད་པ་དང་འདྲ་པོ་ཅིག་ཐོབ་ཀྱི་ཡོད་རེད། ས་བཅུ་པའི་སྐབས་ལ། བྱང་ཆུབ་སེམས་དཔའ་ས་བཅུ་པ་རྗེས་ཐོབ་པའི་སྐབས་ལ་སངས་རྒྱས་ཀྱིས་སེམས་ཅན་གྱི་དོན་དམན་པ་བྱེད་ཐུབ་པ་ནང་བཞིན་ཅིག་འདྲ་པོ་ཅིག་ཐོབ་ཀྱི་ཡོད་རེད། དེ་གསུང་གི་ཡོད་རེད། དེ་བྱས་དེ་ནས་དེ་ཞུ་གོ་དེ་ལ། ཨ་ནི། སངས་རྒྱས་བཅོམ་ལྡན་ཨ་ནི་སུ་དང་འདྲ་བ་ཨ་ནི་སེམས་ཅན་གྱི་དཔེ་དེ་སེམས་ཅན་གྱི་དོན་དཔག་ཏུ་མེད་པ་དེ་སེམས་ཅན་གྱི་དོན་དཔག་ཏུ་མེད་པ་བྱེད་ཐུབ་ཡ་དེ་སུ་དང་འདྲ་བ་ཅིག་དང་སུ་དང་འདྲ་བ་ཅིག་བྱེད་ཀྱི་ཡིན་པས་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་འོད་དཔག་མེད། སངས་རྒྱས་བཅོམ་ལྡན་འདས་འོད་དཔག་མེད་དང་འདྲ་བ། འོད་དཔག་མེད་ཟེར་ཡ་དེ་ད་བདེ་བ་ཅན་ལ་བཞུགས་དུས་ཉིད་རྒྱལ་བ་འོད་དཔག་མེད་དེ་ད་འཇིག་རྟེན་གྱི་མགོན་པོ་འཁོར་བ་ཇི་སྲིད་མ་སྟོངས་བར་དུ་གནས་ནས་གནས་པའི་ད་ནུས་པ་ཡོད་པ། རེད་བ། དེ་ནས་སྐུ་ཚེ་དཔག་ཏུ་མེད་པ་བཞུགས་ནས་དེ་ནས་སེམས་ཅན་མ་དམན་པ་དམན་པ་དམན་པ་རྣམས་གྲོལ་བ་གྲོལ་བ་རྣམས་ག་ས་མ་དུལ་བ་དུལ་བ་དུལ་བ་རྣམས་དམན་པ་དམན་པ་རྣམས་གྲོལ་བར་བྱེད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ངས་ཀྱང་རེད་བ། མ་འོངས་པ་ལ་ཡང་རྒྱལ་བ་འོད་དཔག་མེད་དང་འདྲ་བ། དེ་ནས་ཅིག་གིས་སེམས་ཅན་དཔག་ཏུ་མེད་པ་དེ་ཚོ་སྨིན་གྲོལ་གྱི་ལམ་ལ་འགོད་པ་ཅིག་བྱེད་ཀྱི་ཡིན་བྱས་ནས་ད་ལྟ་ཉིད་དུ་འཕེན་པ་བཏང་དགོས་རེད་གསུངས་རེད། རེད་བ། འཕེན་པ་བཏང་དགོས་རེད། འཕེན་པ་ཟེར་དུས་ག་ལ་ད་ལྟ་ཉིད་དུ་ངས་མ་འོངས་པ་རྒྱལ་བ་འོད་དཔག་མེད་དང་འདྲ་བ་ཅིག་སེམས་ཅན་གྱི་དོན་བྱེད་ཀྱི་ཡིན་བྱས་ནས་འཕེན་པ་བཏང་དགོས་རེད། དེ་གསུང་གི་འདུག་འོ་ཡ་ད་དེ་ག་ཟེར་བ་རེད། དང་པོ་དེ་ད་རྩ་བའི་དང་པོ་དེ་རང་ཉིད་སྐྱེ་བ་མང་པོ་ཅིག་ལ་བསོད་ནམས་དགེ་བའི་ལས་བསགས་པ་ན་དགེ་བའི་ཕུང་པོ་འདི་གིས་ད་ཐ་མ་དེ་ལ་ཡང་བྱང་ཆུབ་སེམས་དཔའ་ས་བཅུ་པ་སྐྱེས་འགྲོ་གི་རེད། སྐྱེ་བ་བཞེས་ཀྱི་རེད། སྐྱེ་བ་བཞེས་པའི་སྐབས་ལ་སེམས་ཅན་དཔག་ཏུ་མེད་པ་ཅིག་གིས་སྨིན་གྲོལ་ལམ་འགོད་པ་ཅིག་ཡོང་གི་རེད་ཟེར་གྱི་དེ་དེ་ཡན་ཆད་ཅིག་བྱས་རེད་བ། ད་ནི་ད་ལྟ་ཉིད་ནས་སངས་རྒྱས་དང་འདྲ་བ། སངས་རྒྱས་སུ་དང་འདྲ་བ་ཅིག་བྱེད་ཀྱི་ཡིན་པས་ཟེར་ན་ད་རྒྱལ་བ་འོད་དཔག་མེད་དང་འདྲ་བ་ཅིག་བྱེད་ཀྱི་ཡིན་ཕྱིར་ད་ལྟ་ཉིད་ནས་ད་ལྟ་ནས་ང་རང་ཚོ་གིས་འདི་བྱེད་དགོས་རེད། འཕེན་པ་བཏང་དགོས་རེད་གསུངས་རེད། ད་རྒྱལ་བ་བདེ་སྤྱོད་བཟང་པོ་ཁྱེད་རང་ཡིན་ན་ད་ལྟ་ཉིད་ནས་རྒྱལ་བ་འོད་དཔག་མེད་དང་འདྲ་བ་དེ་འདྲ་བྱེད་ཀྱི་ཡིན་ཕྱིར་ད་ལྟ་ཉིད་ནས་འཕེན་པ་བཏང་བས་ན་ང་ཚོ་དེ་ཡོད་ར། འཕེན་པ་བཏང་བས་ན་དེའི་ཤུགས་ཀྱིས་དེ་ནས་ལམ་བསླབ་ཡ་ལ་ཡ་ཤུགས་ལེན་ཡ་ཅིག་ཡོང་གི་རེད་བ། ང་ཚོས་འཕེན་པ་ཟེར་ཡ་དེ་ཐོག་མཐའ་གཉིས་ལ་བྱ་བ་གཉིས་སོང་བ་ན་ཐོག་མའི་ཆ་ནས་འཕེན་པ་ཡག་པོ་ཡོད་པ་ཡིན་ན་དེའི་ཤུགས་ཀྱིས་བྱ་བ་དངོས་གཞི་འཇུག་བྱ་བའི་དངོས་གཞི་འཇུག་ཡ་ལ་ཡ་ད་ཤུགས་ཐེབས་ཡ་ཅིག་ཡོང་གི་རེད། དང་པོ་ཁོ་རང་ནས་འཕེན་པ་མེད་ན་དེ་ནི་བྱ་བ་བཟང་པོ་ཅིག་སྒྲུབ་ཡ་ཡིན་ན་ཡང་ཤུགས་ཐེབས་ཡ་ཅིག་ཡོད་མ་རེད། དེ་ཡིན་དུས་འཕེན་པ་ཟེར་ཡ་དེ་གལ་ཆེན་པོ་ཡིན་ས་རེད། ཐོག་མཐའ་གཉིས་ལ་བྱ་བ་གཉིས་གསུང་ཡ་གི་འཕེན་པ་དེ་ད་ཐོག་མའི་འཕེན་པ་དེ་གལ་ཆེན་པོ་ཡིན་ས་རེད། དེ་ཡིན་དུས་འཕེན་པ་བཏང་དགོས་རེད་གསུང་ཡ་དེ་རེད་ཤག་འཕེན་པ་དེ་ཡང་ང་ཚོ་ནམ་རྒྱུན་སྤྱོད་འཇུག་ནང་ལོགས་ལ་ཇི་སྲིད་ནམ་མཁའ་གནས་པ་དང་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་ནི་གནས་གྱུར་ནས་འགྲོ་བའི་སྡུག་བསྔལ་བསལ་བར་ཤོག་ཟེར་ཡ་དེ་ད་ལྟ་ཉིད་ནས་འཕེན་པ་བཏང་གི་ཡོད་རེད། འཕེན་པ་བཏང་གི་ཡོད་རེད་མ་གཏོགས་ད་ལྟ་ཅིག་ང་ཚོ་སེམས་ཅན་འཁོར་བ་ཇི་སྲིད་གནས་པ་དེ་སྲིད་དུ་སོ་སོ་གནས་ཐུབ་ཡ་གི་ནུས་པ་ཅིག་ཡོད་རེད་ཟེར་ཡོད་མ་རེད། ད་གནས་ཐུབ་པའི་ནུས་པ་དེ་ག་དུས་ཡོད་རེད་ཟེར་ན། ད་རང་ཉིད་སྐྱོང་དགོས་ཟེར་ཡོན་ཏན་ཀུན་ལྡན་གོ་འཕང་བརྙེས་པའི་སྐབས་སུ་དེ་ནས་སེམས་ཅན་གྱི་ དོན་བྱས་ནས་སྤྲུལ་པ་སྟོན་ཡ་དང་། དེ་ལ་སྤྲུལ་པ་སྟོན་པ་ཙམ་མ་ཟད་མ་སྨིན་པ་སྨིན་པ་སྨིན་པར་བྱེད་ཡ། ག་རེ་ཟེར་བ། མ་སྨིན་པ་སྨིན་པར་བྱེད་ཡ། སྨིན་པ་རྣམས་གྲོལ་བར་བྱེད་ཡ་གི་ནུས་པ་ཆ་ཚང་ཅིག་ཐོབ་ཡ་དེ་གཞི་རྩའི་སངས་རྒྱས་ནས་མ་གཏོགས་ཡོད་མ་རེད། ཡིན་ན་ཡང་དེ་འདྲའི་ཡོང་ཡ་དེ་ད་ལྟ་ཉིད་དུ་འཕེན་པ་བཏང་དགོས་རེད་གསུངས་རེད། ད་དེ་གཞུག་གུ་དེ་ལ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཚུལ་ཟེར་ཅིག་མངོན་དུ་བྱེད་ཚུལ་ཟེར། ད་མངོན་དུ་བྱེད་ཚུལ་དེ་དེ་གསུངས་ཤག་ཤེས་རབ་ཚུལ་ཁྲིམས་སྟོང་ཆུང་གྲགས་ཆེན་དྲི་མ་མེད་ཟེར། ལྷ་ཡུལ་ནམ་མཁའ་དང་ནི་ས་སྟེང་རྒྱས་མཛད་ནས། ས་ལྷ་མི་དང་མཐོ་རིས་ལྷ་ནི་ནགས་གཞུང་མཆོག་བདེ་དགའ་དགའ་བ་ངེས་པར་རབ་ཏུ་ཞི་མཛད་དེ། ད་སོ་སོས་ག་རེ་ཉམས་ལེན་བྱེད་དགོས་རེད་ལབ་ན། སྟོང་ཉིད་རྟོགས་པའི་ཤེས་རབ་དང་ཀུན་རྫོབ་རྟོགས་པའི་ཤེས་རབ་གཉིས་ཉམས་ལེན་བྱེད་དགོས་རེད་ཟེར། གཞི་བདེན་པ་གཉིས་རྟོགས་པའི་ཤེས་རབ་ཉམས་ལེན་བྱེད་ཡ། དེ་ནས་མཁན་པོ་གི་མདུན་ལ་ཁས་བླངས་པའི་གི་ཚུལ་ཁྲིམས་སྲུང་ཡ། དེ་ནས་སེམས་ཅན་ལ་ཡང་སྦྱིན་པ་གཏོང་བའི་གི་ད་སྦྱིན་པ། སྦྱིན་པ་གཏོང་སེམས། གཏོང་སེམས་ད་ཅིག་གི་གཏོང་སེམས་སེམས་སྦྱིན་པ་རེད་བ། གཏོང་སེམས་ངང་ནས་དེ་ནས་སྦྱིན་པ་བཏང་བ། དེ་འདྲའི་ཅིག་ངང་ནས་དེ་ནས་ཚུལ་ཁྲིམས། སྦྱིན་པ། ཤེས་རབ་དེ་འདྲ་ཡོད་པའི་ཐོག་ནས་གྲགས་ཆེན་ཟེར་དུས་ག་ལ་ད་གྲགས་པ་ཐོབ་ཡ། ད་གྲགས་པ་ས་སྟེང་ལ་གྲགས་པ་མེད་པ། ག་རེ་ཟེར་བ། ད་སྙན་པའི་གྲགས་པ། སྙན་པའི་གྲགས་པ། ང་ཚོ་དེ་འདྲ་ཡོད། ད་ཅིག་གི་སྦྱིན་པ་སྤྱིར་བཏང་ང་ཚོ་སྦྱིན་པ་སྟོབས་ཆེན་པོ་ཞིག་བཏང་པ་ཡིན་ན་ད་ཕྱོགས་ཀུན་ལ་ཡང་གྲགས་པ་ཐོབ་ཀྱི་རེད། འོ་ད་དེ་འདྲ་གི་གྲགས་པ་ཡོད་པ་བྱེད་ཡ། གྲགས་པ་ཡང་དྲི་མ་མེད་པ་བྱེད་ཡ་ཟེར་དུས་ག་ལ་སོ་སོ་གི་ཆེད་དུ་མ་ཡིན་པ། ད་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དེ་ནི་ཤེས་རབ་སྒོམ། དེ་ནས་ཚུལ་ཁྲིམས་སྲུང་། སྦྱིན་པ་བཏང་བྱེད་དུས་ག་ལ་གྲགས་ཆེན་དྲི་མ་མེད་ཟེར་དོ། དེ་རང་ཉིད་གཅིག་པུ་སྙན་གྲགས་ཡོང་ཡ་དང་དེ་འདྲའི་ཆེད་དུ་སྦྱིན་པ་བཏང་པས་ན་སྙན་གྲགས་དེ་དྲི་མ་དང་བཅས་པ་ཆགས་ཀྱི་ཡོད་རེད། ད་དྲི་མ་མེད་ལབ་དུས་ག་ལ། ག་རེ་ཟེར་བ། ད་ཆེད་དུ་བྱ་བ་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ཚུལ་ཁྲིམས་སྲུང་ཡ་དང་སྦྱིན་པ་གཏོང་ཡ་དང་ཤེས་རབ་སྒོམ་ཡ་དེ་ཚོ་བྱས་པ་ཡིན་ཙང་དེའི་ཐོག་ནས་གྲགས་པ་དེ་གྲགས་པ་དྲི་མ་མེད་པ་ཆགས་ཀྱི་ཡོད་རེད། གྲགས་པ་དྲི་མ་མེད་པ་དེ་ད་ཅིག་གི་ལྷ་ཡུལ་དང་། ལྷ་ཡི་ཡུལ་དང་ད། ཅིག་གི་ག་ལ་བ་ད་ལྷ་ཡུལ་དང་ས་སྟེང་ལ་གནས་པའི་མིའི་ཡུལ་དུ་ཁྱབ་པར་མཛད་ནས། ཁྱབ་པར་མཛད་ནས་ནི། ཁྱབ་པར་མཛད་ནས་དེ་ནས་ག་རེ་བྱེད་དགོས་རེད་ཟེར་ན། ས་ལ་གནས་པའི་མི་དང་མཐོ་རིས་ཀྱི་མི་འདོད་ལྷ་རིགས་དྲུག་དེ་ཚོ་ཡང་ཅིག་གི་ག་རེ་བྱེད་དགོས་ལབ་ན། ག་ལ་བ་རེད་ད། ས་ལ་གནས་པའི་མི། མཐོ་རིས་ལ་གནས་པའི་ལྷ་དེ་ཚོ་གིས་ག་རེ་དོན་དུ་གཉེར་དགོས་ལབ་ན་འདོད་པའི་བདེ་བ། འདོད་ཡོན་ལྔ་ལ་ཆགས་པའི་ད་འདོད་ཡོན་ལྔ་གི་བདེ་བ་དེ་དོན་གཉེར་བྱེད་ཀྱི་ཡོད་རེད། ད་འདོད་ཡོན་ལྔ་ལ་བརྟེན་པའི་བདེ་བ་དེ་དོན་གཉེར་བྱེད་མཁན་ཡིན་ཙང་བྱེད་ཀྱི་ཡོད་པ་ཡིན་ཙང་ད་སོ་སོ་གིས་དུས་ཚོད་གང་ག་ཚུར་བསྡུས་ནས་ད་གང་ལྟར་སྦྱིན་པ་དང་ཚུལ་ཁྲིམས་སྲུང་ཤེས་རབ་སྒོམ་པ་ལ་བརྟེན་ནས་སྙན་གྲགས་དྲི་མ་མེད་པ་ཞིག་ཁྱབ་པའི་དབང་གིས་དེ་ནི་ལྷ་དང་མི་དང་དུས་ཚོད་གང་ཚུར་སོ་སོ་ལ་ཚུར་བསྡུས་ནས་སོ་སོའི་ཚོགས་ལ་སོ་སོའི་ཚུར་ཕྱོགས་ཁ་ལ་སོ་སོའི་ཚུར་ཕྱོགས་ནས་དེ་ནས་དེ་ཚོ་ལ་ཡང་ག་རེ་བྱེད་དགོས་ལབ་ན་ངོ་སྤྲོད་ག་རེ་བྱེད་དགོས་ལབ་ན་འདོད་པའི་བདེ་བ་དེ་བདེ་བ་ཡང་དག་པ་མ་ཡིན་པ། ཁ་སང་ཞུས་པ་ནང་བཞིན་བྱས་ཡ་གི་འདོད་པའི་ལྷ་ནི་ཡིན་ན་ཡང་བདེ་བ་ཟད་ནས་དེ་ནས་མ་གི་ཡི་དྭགས་ག་ས་ངན་སོང་ལ་སྐྱེ་འགྲོ་ཡ་དེ་འདྲ་ཡོད་པ། འདོད་པའི་ལྷ་དང་མི་གི་བདེ་བ་ཟད་ནས་ངན་སོང་ལ་སྐྱེ་འགྲོ་ཡ་དེ་འདྲ་ཡོང་གི་རེད་བ། ད་དེ་ཚོ་ངོ་སྤྲོད་གནང་ནས་དེ་ཚོ་ལྷ་དང་མི་དེ་ཚོ་ཚུར་བསྡུས་ནས་དེ་ནས་འདོད་པའི་གི་བདེ་བ་དེ་ཚོ་ཡང་དག་པ་ཆགས་ཀྱི་ཡོད་མ་རེད། འདོད་པའི་བདེ་བ་དེ་བདེ་བ་ཡིན་ན་ཡང་འགྱུར་བའི་སྡུག་བསྔལ་ཞིག་རེད། བདེ་བ་མཚན་ཉིད་པ་ཅིག་མ་རེད། དེ་ཚོ་བདེ་བ་ཟད་ཡ་ཡོད་རེད་བྱས་ནས་ད་དེ་ཚོ་གི་འདོད་པའི་ལྷ་དང་མི་དེ་ཚོ་གི་ད་འདོད་པའི་ཡོན་ཏན་ལ་བརྟེན་འདུག་མཁན་དེ་ཚོ་འདོད་པའི་བདེ་བ་ལ་སྐྱོ་བ་སྐྱེ་བ་བྱེད་དགོས་ཀྱི་རེད། སྐྱོ་བ་སྐྱེ་འཇུག་དགོས་རེད། སྐྱོ་བ་སྐྱེ་འཇུག་པ་དང་། དེའི་ཚོགས་ནས་དེ་ནི་སེམས་ཅན་ཉོན་མོངས་ཟད་དེ་ཉན་གྱི་སེམས་ཅན་མཐའ་ཡས་པ་ཡོད་རེད་བ། ད་ཉོན་མོངས་པས་ཟད་པའི་སྡུག་བསྔལ་གྱིས་མནར་དུ་ཉན་ད་སེམས་ཅན་ནམ་མཁའི་མཐའ་དང་མཉམ་པ་རྣམས་ལ། ནམ་མཁའི་མཐའ་དང་མཉམ་པ་ཅིག་ཡོད་རེད། དེ་ཚོའི་དོན་ལ་བསམ་ནས་དེ་ནས་འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་འཇིགས་པ་ལས། ཅིག་ག་ལ་བ་ད། འཁོར་བ་དང་ངན་སོང་གི་སྡུག་བསྔལ་གྱི་འཇིགས་པ་ལས་ཅིག་གིས་མནར་དེ་ཉིད་སེམས་ཅན་དེ་ཚོ་ཡང་དེ་ནས་ཅིག་གིས་ཐར་པའི་གི་ཅིག་གིས་བདེ་བ་ཐོབ་པ་མཛད་དགོས་ཀྱི་རེད། ཐར་པའི་བདེ་བ་ཐོབ་པ་དང་ཐར་པའི་གོ་འཕང་ལ་འགོད་པ་མཛད་དགོས་ཀྱི་རེད། ད་དེ་འདྲའི་གི་སེམས་ཅན་གྱི་དོན་བྱེད་ཡ་ནུས་པ་ད་སོ་སོ་ལ་ཡོད་རེད་པས་ཟེར་ན་ཡོད་མ་རེད་བ། སོ་སོ་ལ་མེད་པ་ཡིན་དུས་ད་དེ་འདྲའི་གི་ད་སེམས་ཅན་དེ་དག་གི་དོན་ཇི་ལྟ་བ་བཞིན་དུ་བྱེད་ཐུབ་མཁན་དེ་སུ་རེད་ལབ་ན། ད་སྐྱོབ་པ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་དེ་རེད། ད་བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཤོག་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་དགོས་ཀྱི་རེད་ཟེར་གི་ད་རྩ་བ་འོག་མ་དེར་བཞག་རྩ་བ་འོག་མ་དེ། ཉོན་མོངས་ཉམ་ཐག་སེམས་ཅན་ཚོགས་ཀྱི་འཇིགས་བགྱིད་དང་ཞི་བ། ག་རེ་ཟ། འཇིགས་བགྱིད་དང་འཆི་བ་ཞི་མཛད་རྒྱལ་བའི་དབང་པོ་ཉིད་བརྙེས་ནས། འཇིག་རྟེན་ལས་འདས་མིང་ཙམ་ཞིག་ལ་མི་བསྙེངས་པ། མི་བགྱིད། ག་རེ་ཟ། མི་བཀྲིས་ནོངས་པ་མི་མངའི་གོ་འཕང་བརྙེས་པར་མཛོད། བྱས་ཙང་ད། སེམས་ཅན་དེ་དག་གི་དོན་ཇི་ལྟ་བ་བཞིན་དུ་བྱེད་ཡ་ལ་ཡ་ད་ ནུས་པ་ཆ་ཚང་བ་ཡོད་དེ་ཉིད་དེ་སངས་རྒྱས་ཀྱི་གོ་འཕང་རེད། སངས་རྒྱས་ཀྱི་གོ་འཕང་བྱས་ཙང་ད་སངས་རྒྱས་ཀྱི་གོ་འཕང་བརྙེས་པ་བྱེད་དགོས་ཀྱི་རེད། རེད་བ། ད་སངས་རྒྱས་ཀྱི་གོ་འཕང་བརྙེས་ནས་ཨ་ནི་ག་རེ་ཡོང་གི་ཡོད་རེད། དགེ་མཚན་ག་རེ་ཡོད་རེད། ཁེ་བཟང་ག་རེ་ཡོད་ལབ་ན། ད་སངས་རྒྱས་ཀྱི་གོ་འཕང་བརྙེས་ཡ་དེ་དང་པོ་ཁོ་རང་རྒྱུ་ཁོ་རང་ནས་འཇིག་རྟེན་ལས་འདས་པའི་ལམ་ཉམས་ལེན་བྱས་པ་ལ་བརྟེན་ནས་ཐོབ་པ་ཡིན་ཙང་། དེ་འདྲ་བའི་གི་མྱང་འདས་དེ་གཅིག་གི་རྒྱུ་ལ་བརྟེན་ནས་ཐོབ་པ་ཡིན་ཙང་རང་བཞིན་གྱིས་གྲུབ་ཡོད་མ་རེད། རེད་བ། རང་བཞིན་གྱིས་གྲུབ་ཡོད་མ་རེད། མིང་ཙམ་རེད། རེད་བ། དེ་ནས་དེ་འདྲ་བའི་ཞི་བ་གཅིག་གི་སྒྲིབ་པ་གཉིས་སྒྲིབ་པ་སྤངས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ་ཡིན་ན། དེ་ནས་འཁོར་བས་ཀྱི་གནོད་ཀྱི་མ་རེད། ཉོན་མོངས་ཀྱིས་གནོད་ཀྱི་མ་རེད། མི་རྙིང་པ། རེད་བ། ད་དེ་སངས་རྒྱས་ཀྱི་གོ་འཕང་དེ་འདྲ་བའི་གི་མི་གནས་པའི་མྱང་འདས་འགོག་བདེན་དུ་ཐོབ་པ་ཡིན་ན། དེ་ཐོབ་པའི་གང་ཟག་དེ་ལ་ཡང་ག་རེ་ཡོང་དགོས་ལབ་ན། སྐྱེ་བའི་སྡུག་བསྔལ་དང་རྒ་བའི་སྡུག་བསྔལ་དང་། ཅི་ཡོད་རེད་བ་ད། ཅིག་རྒ་བོ་ཆགས་པའི་སྡུག་བསྔལ་དང་། སྐྱེ་བའི་སྡུག་བསྔལ་དང་། འཆི་བའི་སྡུག་བསྔལ་དང་། དེ་ཚོ་གང་ཡང་ཡོད་མ་རེད། སྐྱོན་འདི་འདྲ་ཅི་ཡོད་མ་རེད། དེ་ཡིན་དུས་ག་ལ་ད་དེ་མི་ཡོང་བ་དེའི་རྩ་བ་ཐུག་ས་དེ་ད་ཅིག་གི་སྒྲིབ་པ་སྤངས་པའི་སྤངས་པ་སངས་རྒྱས་ཀྱི་གོ་འཕང་ཟེར་དེ་རེད། ད་སངས་རྒྱས་ཀྱི་གོ་འཕང་ཞོག་ལབ་ན། སྒྲིབ་པ་སྤངས་པའི་སྤངས་པ་ཁོ་རང་རེད། ད་སྒྲིབ་པ་སྤངས་པའི་སྤངས་པ་ཁོ་རང་ཐོབ་པས་ན་ཁེ་བཟང་དེ་འདྲ་ཡོང་གི་ཡོད་རེད། རེད་བ། ཅིག་གི་རྟོགས་པའི་ཡོན་ཏན་མཐར་ཕྱིན་པ་ཡོང་ཡ། རེད་བ། དེ་ལ་བརྟེན་ནས་ལུས་ཀྱི་ཡོན་ཏན་ད་ཅིག་གི་མཐར་ཕྱིན་པ་ཡོང་ཡ། དེ་ནས་ཅིག་གི་སྐྱེ་བའི་སྡུག་བསྔལ་དང་རྒ་བའི་སྡུག་བསྔལ་དང་དེ་ཚོ་གང་ག་ལོ་བྲལ་ཡ། བྱས་ཙང་ང་ཚོ་ནམ་རྒྱུན་སངས་རྒྱས་དཀོན་མཆོག་གི་མཚན་ཉིད་ག་རེ་བཞག་པ་ལབ་ན། འདུས་མ་བྱས་ཀྱི་ཡོན་ཏན་བརྒྱད་དང་ལྡན་པ་ཟེར་ལ། འདུས་མ་བྱས་པའི་ཡོན་ཏན། རྦད་དེ་དུས་རྟག་ཏུ་ཇི་སྲིད་བར་དུ་གནས་ཐུབ་ཡག་གི་ནུས་པ་ཡོད་པ། དེ་ནས་ང་ཚོ་ནང་བཞིན་བྱས་ནས་ལུས་དང་དེ་ཚོ་ཅིག་རྒ་བོ་བྱེད་ཡག་དང་དེ་འདྲའི་སྐྱོན་ཅི་ཡོད་མ་རེད། དེ་འདྲ་ཡིན་ཙང་ད་དེ་འདྲ་བའི་གི་རྒྱལ་བའི་གོ་འཕང་བརྙེས་པར་བྱེད་ཤོག་གསུངས་རེད། འོ་ད་དེ་ཐ་མ་དེ། དེ་ཡིན་ཆད་ཀྱི་རེད་བ། ད་རྒྱལ་བ་བདེ་སྤྱོད་བཟང་པོ་ལ་གསུངས་ཏེ། ད་དེ་ཡིན་ཆད་ཀྱི་བཤེས་སྤྲིང་གི་ཚིག་དེ་རྫོགས་པ་རེད། བཤེས་སྤྲིང་གི་ཚིག་དེ་དེ་ཡིན་ཆད། དེ་ཡིན་ད་དེའི་གཞུག་གུ་དེ་ལ་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་སྨོན་ལམ་གྱི་ཚིག་སྨོན་ལམ་གྱི་ཚིག་དེ་རེད། སྨོན་ལམ་གྱི་ཚིག་དེ། བསྔོ་བ་སྨོན་ལམ་གྱི་ཚིག་དེ་རེད། སྨོན་ལམ་གྱི་ཚིག་ད་དེ་རེད་ཤག་དགེ་བཤེས་ཀླུ་ཡིས་གདམས་པའི་ཕྱག་རྒྱུན་འདི། རེད་བ། མི་ཕྱེད་རྒྱལ་པོ་ཐུགས་ཀྱི་མཚོ་རྒྱལ་ནས། རྒྱལ་སྲིད་འཁོར་གྱི་ཉ་པའི་མང་པོ་དག་སྐྱབས་མཛད་རེ་བ་ཡིད་བཞིན་སྐོང་བར་སྨོན། ད་འདི་གི་དཔེ་དང་སྦྱར་ནས་གསུངས་ནས་སྨོན་ལམ་སྐྱོང་བཞག་པ་དེ། ང་ཚོ་ཆར་པའི་རྒྱུན་དེ་ཆར་པ་བརྒྱབ་རེད་བ། ཆར་པ་བརྒྱབ་ཆར་པའི་རྒྱུན་ཆེན་པོ་འཇུས་པ་ཡིན་ན་དེ་རྒྱ་མཚོ་ལ་མར་བབས་བྱས་ནས་རྒྱ་མཚོ་ཡར་རྒྱས་ཡག་ཡོང་གི་རེད། རྒྱ་མཚོ་ཡར་ཆེན་པོ་ཆགས་ཡག་རྒྱ་མཚོ་ཡར་ཆེན་པོ་ཆགས་པ་ཡིན་ན་རྒྱ་མཚོ་དེ་ལ་གནས་པའི་གི་སྲོག་ཆགས་དེ་ཚོ་ཡང་ཅིག་གི་ག་རེ་ཟེར་བ་ད། བདེ་བ་ཐོབ་ཡ་ཞིག་ཡོང་མ་རེད། རྒྱ་མཚོ་སྐམ་པ་ཡིན་ན་དེ་ལ་གནས་པའི་སྲོག་ཆགས་དེ་ཚོ་ཡང་གནོད་ཀྱི་ཡོང་གི་རེད། ད་ཡང་རྒྱ་མཚོ་ཡང་རྒྱས་པ་དང་དེ་འདྲ་ཡོད་ན་དེ་ལ་གནས་པའི་སྲོག་ཆགས་ཡིན་ན་ཡང་ཏོག་ཙམ་ཞི་བདེ་འདྲ་བོ་ཡོང་ཡ་ཞིག་ཡོང་གི་རེད། དཔེ་དེ་ནང་བཞིན་བྱས་ནས་དེ་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡང་སྤྲིངས་པའི་བཤེས་སྤྲིང་འདི་གིས་དེ་ནས་རྒྱལ་པོ་གི་ཐུགས་ཀྱི་དཔེ་དེ་མཁྱེན་པའི་ཡོན་ཏན་ཡང་རྒྱས་ནས། མཁྱེན་པའི་ཡོན་ཏན་དང་བཟང་པོ་ཡོན་ཏན་ཡང་རྒྱས་ནས། དེ་ནས་རང་གི་སྐྱོང་སའི་གི་རྒྱལ་ཁབ་དེ་རེད་བ། རང་གི་སྐྱོང་སའི་གི་རྒྱལ་ཁབ་ཀྱི་མི་མང་དེ་ཚོ་ལ་ཡང་སྐྱབས་མེད་པ་སྐྱབས་མཛད་ཡག་མགོན་མེད་པ་མགོན་མཛད་ཡག་ཡིད་ལ་རེ་བ་ཡོད་པ་རེ་བ་ཡོད་པ་ཅིག་གི་བྱེད་ཡག་དེ་སྒྲུབ་ཐུབ་ཡག་གི་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་ལ་ཡང་ད་དགེ་བཤེས་ག་ས་མགོན་པོ་ཀླུ་སྒྲུབ་ངས་ཀྱི་སྨོན་ལམ་རྒྱག་གི་ཡིན་བྱས་ནས་ད་སྨོན་ལམ་སྐྱོང་བཞག་པ་རེད། ངེད་ཀྱིས་ཡང་ཁྱེད་རང་ལ་ད་ལྟ་བཤེས་སྤྲིང་གཞུང་བཤད་བཞག་པ་དེ་ཁྱེད་རང་ལ་ཕན་ཐོགས་ཡག་པོ་ཡོང་ཡ་དང་། ཁྱེད་རང་གིས་ཡང་ཁྱེད་རང་གི་སྐྱོང་སའི་གི་རྒྱལ་ཁབ་ཀྱི་མི་མང་ལ་ཡང་ཕན་ཐོགས་ཡག་པོ་བྱེད་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡིན། ཁྱེད་རང་གིས་ཡང་སྨོན་ལམ་སྐྱོང་གསུང་ཡག་གི་ད་སྨོན་ལམ་ཚིག་དེ་རེད། སྐྱབས་མཛད་རེ་བ། སྐྱབས་མཛད་རེ་བ་ཡིད་བཞིན་སྐོང་བར་སྨོན། འོ་ཡ་ད་དེ་མ་གཏོགས་དེ་འདྲའི་ཅིག་མ་གཏོགས་ད་འགྲེལ་བཤད་དམིགས་བསལ་ཞུ་ཡ་གང་མི་འདུག་དེ་ཚར་སོང་། བཤེས་སྤྲིང་གི་ཚིག་དེ།